གནའ་བ་གཡོག་འཁོར་དུ་ཡི་གེ་ད་དཔེ་འཇོག་རྒྱུ་ན་ལོ་ཚིགས་ལ་གི་བ་གི་15 20 80 15 20 30 དེ་མོ་མགོ་ནས་བླངས་བཏང་ན། ད་དེ་རྟགས་རྒྱ་ཡི་དེ་ལས་ཁུར་ཤུ་རེད་པས་རྒྱབ་ནས་བཞག་བཏང་ན། ད་གླ་བ་གཡོག་འཁོར་དུ་ཡི་གེ་ལུག་དེ་ཙ་རེ་འཕེན་ནས་ཆ་བོ་ཅིག་དབྱར་ཤ་དགུན་ཤ་དེ་མོ་རེ་བཟོ་བྱ་རྒྱུ་བཟོ་ནང་ན་ཡོད་ནི། ད་ནོར་བཞོ་ནི་ཆོ་ར་བྱུང་ན་ནོར་བཞི་དང་འོ་མ་བོ་པ་དང་ད་འོ་མ་ཞིག་ནག་ལ་ཅིག་འོ་མ་བོ་ཞིག་ད་ཞིག་དེ་མོ་ཙམ་ཟིག་བཏང་ན། ད་ཡི་གེ་གི་ཏག་ཏག་མེད་གི་བས། ཨ་ཁ་མ་ཟིག་ད་ཅིག་ཉོ་གླ་བ་རེད་པས། དེ་བ་གི་ཁྱོད་ངེད་གི་གླ་བ་དམར་མོ་ཅང་གུ་ཤ་ལི་བ་གི་ཤ་ཡིག་ཁྱོད་དུ་གོ་ལ་ཟིག་དེ་བ་གི་ཤི་གི་ཅིག་མ་ལི་ན་གླ་བ་གི་ཤི་གི་མི་ལི་གི་པས། ད་ཅིག་གླ་བ་ཡི་ཁ་ཀུན་དེ་གི་བཏང་ནོ། ད་ཤ་ལ་ཡི་ནོར་བཞི་མར་ཧ་ལི་བོ་དེ་གི་པ་བཏང་ན། ཁིར་སང་ལོ་རྒྱང་ང་མར་ཡོང་ནོ་དེ་མང་ཟིག་གོ་ནི་མི་ཚད་གླ་བ་གཡོག་པོ་ར་མར་མགོ་ནས་ལོན་གི་པས། མར་རྒྱ་མ་ད་ཡིན་ན་དེ་མགོ་ནས་ལོན། མར་ཟ་རྒྱུ་མར་ཕྱིར་ཟ་རྒྱུ་ཡོད་ནི། བྱ་ལུག་ནོར་ལུག་དེ་ཚོ་ཡོད་ནི། ལ་ལོ་ཚོ་ར་ཡོད་ནི། གླ་བ་གཡོག་འཁོར་དུ་ཡི་གེ་ཟོག་ལུག་ཙི་གེ་རེ་ཡོད་ནི་ཟིག་གི་ལོག་སོང་ཟིག་དེ་ལོག་སོང་ན་བ་གི་ཁིར་སང་གི་ཡང་དེ་ནང་བློན་འགྲིག་ག་ར་དེ་མོ་དེ་ད་ཨ་ཡོ་འདི་མི་འགྲིག་གི། ཁྱོད་བཀོད་པ་ནི་འདི་གི་དང་བར་དུ་གླ་བ་གཡོག་པོ་འདི་རིང་འདི་ཞིག་ཐོག་འབུད་ཀྱི་རེད་པས། འདི་ཞིག་ཐོག་དུ་ན་ཁྱོད་ཟོག་འཚོ་རྒྱུ་མ་རེད། དེ་མོ་བཤད་དེ་ཁིར་གི་བ་གི་ད་ལྟ་འགྲིག་གི་པས། ཨོ་ལེ། གླ་བ་གཡོག་པོ་དེ་ཡི་གེ་བ་གི་གླ་ཡིན་མར་གོ་ཧ་ར་ཐར་སོང་ན་ཡང་གླ་ཡིན་ན་གཞན་པ་ཡོང་ནི་རེད། དེ་ཡོང་ན་དེ་ར་དེ་གི་འདི་ལས་ཕྱི་ཁུག་ལོག་གོ་ལོག་གོ་སོང་ན་ཁོ་བ་གི་འཆར་གཞི་དེ་ཡིན། དེ་འགྲིག་གི་དེ་དེ་གི་དང་ད་ཕྱི་གི་ཡ་མཚན་ཟིག་ད་གླ་བ་གཡོག་པོ་ཚང་མ་གི་ད་ཁིར་གི་ངེས་ངེས་ད་བ་གི་ཁྱོད་འདྲ་འདྲ་མྱི་ཟིག་འདི་མོ་ཟིག་ད་བྱུང་ཡུལ་ལུང་བ་མེད་ལ་ད་ཁིར་གི་མཚན་སྙན་དེ་ད་བཀྱག་སོང་ཟིག་གླ་བ་གཡོག་པོ་ཧྲ་ནོ་ད་ངོ་མ་བ་གི་ད་བྱང་ཆུབ་སེམས་དཔའ་ད་ཞིག་སངས་རྒྱས་ཟིག་ཡོད་གི་དེ་ཟིག་ད་དེ་མོ་བཀྱག་སོང་ནི། ད་ཁིར་གི་དེ་མོ་ད་ཁིར་གི་ད་གི་ཕན་ཐོགས་སུ་ཐོགས་སུ་ཐོགས་སུ་གླ་བ་གཡོག་པོ་ཏྲ་མེད་པོ་ཕྱིན་སུ་ད་ཐར་བཤད་ན་ད་དོ་དགོང་བཤད་ལི་མི་ཚར་གི། ད་རང་ར་གི་རི་གི་ར་གི་རི་གི་བཤད་བཏང་ན་དེ་མོ་ཟིག་ཁིར་གི་ཕན་མང་ང་བཏགས་ཟིག་དེ་གི་དེ་གི་ཡང་ད་ཁིར་གི་ད་དྲན་རྒྱུ་ཆི་ཟིག་རེད་ཟེར་ན་ད་བ་གི་ད་ཧམ་དུ་ཞི་མོ་ད་ཁིར་གི་ད་དང་མ་གི་ཁིར་གི་ངེས་ངེས་དགའ་ས་གི་ཞི་མོ་དེ་ད་ཁིར་གི་བུ་ཁིར་གི་ཤ་ལས་ཆད་པའི་བུ་ཕྲུག་རེད་པས། དེ་ཆོ་བུ་ཚོང་ད་ད་ཁིར་གི་ཅིག་ཨ་ཐུག་ཨ་འདོད་ཟེར། ད་ཁིར་གི་ཅིག་རྩ་གི་ར་འགྱོ་མ་ཐུབ་ཟིག་སོང་ན་ར་ཁྱེད་ཡོང་ན་མགོ་ཅིག་ད་ཅིག་ཙི་གེ་ཟིག་བཀའ་ལོག་ལངས་འདི་བར་མགོ་ཡོང་རྒྱུ་རེད་པ། དེ་མོ་འདོད་ལི་ད་ལི་ད་ཆི་ཟིག་རེད་ཟེར་ན་ད་བ་གི་ཧ་གི་ཡི་དང་ཟིག་དེ་གི་ད་བ་གི་ཅིག་ཀ་མ་ཡི་ཟིག་ད་རྩ་གི་མ་སོང་ཟིག་ཡིན་གི། སྐད་ཆ་རེ་དྲིས་སྐད་ཆ་རེ་དྲིས་དེ་ད་སྐད་ཆ་ར་མ་གོ་ཟིག་ད་དེ་མོ་དེ་གི་ད་ལོ་དོག་པོ་གཅིག་གཉིས་གཉིས་གསུམ་དོག་པོ་འགོར་ནས་ན་ད་མི་ཤེས་ཙི་གེ་རེ་འགོར་སོང་སོགས་གི་དེ་མོ་ཡི་ད་ཟིག་དེ་མོ་ཟིག་ད་ན་ད་ཉི་མ་ཉིན་ཚིག་ཟིག་སྐབས་དེ་རིང་ད་ཙི་གེ་ཟིག་ཅིག་ཨ་གོ་མ་རྒྱ་སང་ར། ད་རྒྱལ་ཁབ་འདི་ནས་གི་དེ་གི་འཁྲུག་ཀ་རྒྱ་ཡི་དེ་ཁྱེར་སོང་མ་པ་ཧྥང་འདི་འགྲོ་ར་ན་ཅིག་ཅིག་ཐོན་གོ་ནི་སྐབས་ཟིག་ད་ཕལ་ཆེར་ཡིན་རྒྱུ་རེད། ཕལ་ཆེར་ཕལ་ཆེར་ཡིན་རྒྱུ་རེད། སྐབས་དེ་མོ་ཟིག་ག་ད་ཁིར་སང་གི་ཧ་ད་ད་ཁིར་གི་ཧར་གིན་ད་གི་སྟོང་དཔོན་འདི་ད་མ་པ་ཧྥང་སང་ད་ཅིག་ཅིག་ཧྲ་ནི། ད་མ་པ་ཧྥང་དག་པོ་ཧྲ་ནི་ད་མི་ཤེས་ར། ད་དམག་དཔོན་འགྲིག་ག་ར་དེ་བ་གི་ཡ་ར་གོང་དེ་ཅིག་ཅིག་ཧྲ་ནི། འོ་དེ་མོ་ཟིག་ཡིན་ཟིག་ཅིག་ཅིག་གི་དེ་བ་ཧྲ་ནི་དེ་བ་གི་རོགས་ཡིན་ནི་དེ་མོ་ཟིག་ཡིན་ནི་ཡིན་ཚ་གི། ཉིན་ཚིག་ཟིག་ག་ད་ཡང་ཁིར་གི་བྱས་རྗེས་མང་ང་བཞག་གོ་ཚ་གི་ར། ད་བྱས་རྗེས་རགས་རིམ་ཟིག་བཤད་ན་ཁི་བྱས་རྗེས་གཅིག་བཞག་ནི་ཟིག་ག་ཡང་། ཉིན་ཚིག་ཉིན་ཚིག་ཟིག་ག་ད་མྱི་ཟིག་ག་མགོ་ཅ་ལག་དམར་རུ་སྐྱེས་ནི། ད་བུ་ཁུར་ནས་རྟ་ཞོན་ནས་དེ་མོ་མྱི་སྟོབས་པོ་ཆེ་ཟིག་འགྲུལ་བ་ཟིག་ག་དེ་མོ་ཟིག་ཁོང་གིས་ཐོན་ད་ཟིག་ཁོང་གིས་ཐོན་ནས་ད་ཁྱེད་ཀྱི་བ་གི་ད་གི་སྟོང་དཔོན་དེ་བ་ད་གི་མྱིང་བཤད་ལས་སྟོང་དཔོན་དེ་བ་ཨ་ཡིན་ཟིག་དེ་གི་ད་ཡིན་ཟིག་དེ་གི་ད་ཐོན་ད། ཐོན་ནས་དེ་གི་དེ་གི་ད་ལས་ད་ཁ་བརྡ་ཡེ་གོ་གི། ད་ཁ་བརྡ་ཆི་ཟིག་ཡེ་གོ་ནི་ཁུ་ར་མ་ཤེས། ད་ཁོང་གི་ཧར་གིན་དེ་དེ་གི་ད་ལས་ད་མྱི་སྟོབས་ཆེན་མྱི་རྩ་ཡ་དེ་མོ་ཟིག་ཐོན་ད། རྟ་རྩ་ཡ་ཞོན་ནས་དེ་མོ་ཟིག་ཐོན་ནས་ད་ཁ་བརྡ་ཡེ་དེ་གི་ད་བརྡ་ཡོད་གི་ཟིག་བརྡ་ཡོད་ན་ད་དགོང་མོ་ས་རིག་ས་ད། ད་ཅིག་སྡེ་བའི་ནང་དུ་ན་ད་བ་གི་ཅིག་ད་ཁིར་ཚང་གི་ཅིག་ཧ་ཡོག་བོ་སྐོར་གི་ནང་དུ་ན་དཔའ་བོ་མྱི་རྩ་ཡ་ད་དེ་མོ་ཡོད་དྲ། དེ་མོ་མྱི་གཅིག་གཉིས་ཡོད་དྲ། ད་མྱི་གཉིས་དེ་མོ་ཟིག་ད་ཐོན་ད། ཁོང་གི་ད་མྱི་བི་ད་ཅིག་རྫ་སོང་ནས་ན་དེ་གི་ཐོན་ད། དགོང་མོ་དེ་ད་ཞག་གི་འདུག་གི་ས་དགོང་ན་ར་དེ་གི་ཐོན་ད། ད་ནི་ད་དེ་ར་ད་ཁིར་ཚང་གི་ནང་གི་ནང་བློན་ད་ཁོང་གི་སྟོང་དཔོན་གི་ད་སྲོག་དམག་ལྟ་བུ་ཁ་སྔ་བཞི་ག་འགྱོ་ནི་དེ་མོ་བ་གི་མྱི་རྩ་ཡ་ཆ་ཅིག་དེ་ཆོ་གསུམ་བཞི་ཟིག་དེ་གི་ད་ཆ་བོ་ད་ཐུག་གི་ར་ཐུག་གོ་གི། ཐུག་གི་ར་ཐུག་གོ་གི། ཁོ་ནང་ང་ཅང་ད་ཤོག་ར་མ་ཟིག་མ་སོང་ཟིག་ད་ཐུག་གི་དེ་གི་ད་ཐུག་གི་དེ་གི་ད་ཀྱི་ར་ཀྱི་ཡ་གོ་གི། ད་ཆི་ཟིག་ཡ་གོ་ནི་ཁི་ར་མ་ཤེས། ད་ད་གི་མྱི་ད་ར་ད་ཁོང་གི་ཧར་གིན་སྟོང་དཔོན་གཉིས་གི་ཁ་བརྡ་ཡེ་དོ་གི་ཟིག་ད་ཁིར་གི་དེ་ཆི་ཟིག་ཡིན་དོ། ད་ཁིར་གི་ཅང་ནང་ང་མ་ཐེ་ཟིག་ད་དེ་གི་ད་ཟིག་ད་གི་མྱི་དེ་མོ་རྩ་ཡ་ཆེ་པོ་དེ་མོ་ཟིག་ད་ནི་ད་དགོང་མོ་ད་དེ་གི་ནམ་སང་ཐོང་ད་ཉལ་བཏང་ཟིག་ཉལ་བཏང་ནས་བར་དུ་ཟིག་ག་ད། ད་སྐབས་དེ་རིང་ད་ཁིར་ཚང་གི་ཧ་ར་དེ་ནས་བོ་ར་ཧ་གི་དེ་གི་དོ་ཟིག་ཡ། འོ་དེ་གི་དང་ད་ཁིར་ཚང་གི་བོ་ར་ཧ་གི་ད་ཅིག་དབྱར་ཁ་ཟིག་ཟིག་དེ་གི་དོ་ཟིག་ར། དགོང་མོ་ཉལ་དོ་ཅིག་ད་ད་ཅིག་ཅིག་ཅིག་ཆ་དར་ཅོམ་དར་སྟུག་དར་ད་ཅིག་བ་གི་ད་ཅིག་བ་གར་ནག་ཟིག་ད་བཀྱག་བཏང་ཟིག་ར། དེ་ཚོ་ད་ཁིར་གི་ར་ཡ་ར་ལངས་བཏང་ཟིག་ཡ་ར་ལངས་རི་ད་ཚོ་ད་བོ་ར་གི་ནང་ཟིག་ནས་ད་འཛིན་འདྲི་ཡི་བཏང་ཟིག་ར། ད་རང་ཁིར་གི་ལྟོས་ད་བཏང་ཟིག་ད་ཆི་ཟིག་བདག་པོ་ཡིན་ན། དེའི་ཚ་ལ་ད་རང་རང་འཛིན་གྲྭའི་སྟོབས་རྫོགས་པའི་རང་ཞིག་གི་ཅིག་འོ་ར་རྫོགས་ཀྱི་དང་ད་ མདོ་སྐྱིད་ཟིག་གི་ད་རང་ལ་སྒོ་བུད་ལི་ད་སྒོ་ནས་ད་རང་ད་ཅིག་མྱི་མང་ང་ཟིག་གི་ད་འཛིན་གྲྭའི་མ་རེད། སྒོ་ཐོན་ཐུབ་ཅིག་སྒོ་ནས་ད་རང་ཅིག་ནན་དང་ཐ་ར་ད་ཁུར་ད་ཅིག་དེ་རི་ད་ཚོ་ད་ད་གི་མྱི་ད་དཔོན་འདི་མྱི་དཔའ་བོ་རྩ་ཡ་ཟིག་ད་ཁུར་ཚང་གི་ཅིག་ཁུར་ཚོ་སྡེ་བའི་ནང་ན་དུ་མོ་གི་གཉིས་ཡོད་ནོ་དེ་གཉིས་ཀ་ཐོན་ཐ་ཟིག་དེ་གཉིས་ཀ་ར་དེ་ཧ་ནི་དཔོན་པོ་ཁ་ལྔ་བཞི་ག་ཁྱོད་ནི་ད་བོ་དཔའ་བོ་ཡིན་ཟེར་ནི་དུ་མོ་ཟིག་གི་གཉིས་དེ་བཞི་བོ་ད་བརྒྱུགས་གི་སོང་ད་ད་གི་འགྲོ་བ་ད་ད་ནན་དང་ཟིག་ར། ཉ་ཡི་དོ་ཅི་ད་ཚོ་ད་ད་གཞོགས་བཞི་ནི་ད་གཞོགས་བཞི་ཟེར་གོ་ནི་རེད་ལ། རྒྱུག་གི་སོང་ད་དང་ལག་པའི་འཛིན་ནི་རྐང་བའི་འཛིན་དེ་གི་མནན་དང་ཟེར་ད་མྱི་ད་དོ་གོ་ད་དུ་མོ་རྩི་ཆེན་ཐབས་ཡ་མེད་ནི་ད་འཇིག་རྟེན་གནམ་གི་ཡོག་ནི་ད་རང་ད་ད་འཕགས་སྐོར་རི་མྱི་བཞི་བའི་ཤེད་ལ་མ་འདང་དོ་རྫོགས་པའི་ཐབས་སྐབས་ཤིག་སྒོ་བུད་ལི་སྒོ་ཟིག་ནི་ད་ཅིག་ཆི་ད་མི་ན་ཟིག་ཁྱེར་སོང་ད་ད་བཞི་བོ་ལོག་གི་ད་ནན་དང་ད་ནན་ཐུབ་ཁུར་བོ་ད་རང་ལོག་པར་རྒྱབ་གི་ཅིག་གི་དེ་གི་ད་ད་ཅིག་གི་ཡང་དང་། ད་ཁྱེད་ཨ་ལ་ད་དོག་ཆ་ཟིན་ད་ཅི་དལ་ཏིག་ད་ཅིག་དང་། ཅིག་དང་དེ་ནི་ཅིག་དང་ད་དེ་ཚོ་ལ་ད་རང་ཁུར་གི་དུ་ཆ་ཟེར་ཟེར་ད་ད་ཁྱོད་ཤེས་ནི་མ་རེད། ད་དེ་དོན་དག་འདྲ་འདྲ་ཡོད་ནི་རེད་ཟེར་ཏིག་ད་ནན་ད་ལི་ད་རང་ལ་ལོག་པ་རྒྱབ་གི་ཅིག་ལྕགས་སྒྱོགས་རྒྱབ་ཡིན། ད་ལྕགས་སྒྱོགས་དེ་ད་ལི་ཨ་ཁུ་གི་ངི་རང་ལ་ལྐོག་དེར་ཟེར་དང་ཅི་དང་སང་གི་དུ་མོ་བ་གི་ལྕགས་སྒྱོགས་ཡོད་ལ་ཟེར་རྒྱུ་བ་ནི་མ་ར་རང་ལྕགས་ཐག་གི་ལོག་པ་རྒྱབ་ནི་ཅིག་ད་ལི་ལྕགས་ཐག་གི་འདི་གི་བླངས་ད་ལི་ལྕགས་གི་ཨ་ལོང་ནང་དེ་བ་གི་རང་ས་བླངས་ད་ལི་ས་རྒྱག་གི་ད་དུ་མོ་འཛིན་གོ་གི་དེ་གི་ད་ལི་ལོག་པ་ཉག་སྟག་ག་ནི་བདའ་མི་རྐང་བ་ཉག་ལྕགས་སྒྱོགས་རྒྱ་ཡི་ཁྱེར་ཁྱེར་སོང་། ད་ཁུར་སང་ང་ཅིག་དུ་མོ་རྡོ་ཁང་འདྲ་འདྲ་དུ་མོ་སྐབས་དེ་དུ་མོ་ད་ཅིག་བཙོན་མ་འདྲ་འདྲ་བ་གི་མྱི་དུ་མོ་འཇིགས་ས་དུ་མོ་འདོགས་ས་དུ་མོ་ཟིག་བ་ཅིག་ཡང་ཁང་བ་ཟིག་དེའི་ནང་ནས་ད་ན་མ་ཡ་རག་ཤང་གི་འདི་ལ་ད་བཏགས་བཏང་ཟིག་ལྕགས་སྒྱོགས་རྒྱབ་དང་ལོག་པ་རྒྱབ་ནས་ལྕགས་སྒྱོགས་རྒྱབ་ཡ་ར་བཏགས་བཏང་ད་ཁྱེར་བཏང་ད། དེ་གི་ད་བཏགས་བཏང་ཕྱིར་སྐོར་ཡོང་ད་རང་ང་དེ་གི་ད་ཆ་ཟིག་མ་ཉན་ནི་རེད་དེ་རེད་ད། དེ་ད་ཡིན་པ་ཆ་ཟིག་རེད་ཟེར་ན་ད། ད་བ་གི་ཅིག་མྱི་ད་ཆི་ཟེར་གོ་མྱི་སྐྱོན་ཆེན་དུ་མོ་ཟིག་རེད་ཟེར། འོ་དེ་དུ་གོ་དུ་འཛིན་གོ་གི་ཟེར། དེ་དུ་བཟུང་བཏང་ན་ད་མ་པ་ཧྥང་སང་གི་ད་ཆི་ཟེར་ནི་རེད་ཟེར། ད་མ་རྒྱ་སང་གི་ད་ད་ཨ་གོ་ཐོག་ཐང་ཧྭ་རྩ་ཡ་བྱེད་ནི་གོ་ས་ཡར་འཐེན་ཡེད་ནི། ད་ཅིག་དུ་མོ་ཟིག་ནི་རེད། མ་རྒྱ་སང་གི་ཟིན་གི་མེད་ནི་ཐུབ་གི་མེད་ནི་ད་དུ་མོ་བ་གི་ཅིག་རྩ་ཡ་ཟིག་ནི་རེད། ད་དེ་གི་ད་ལི་ད་ཁིར་གི་ར་མ་ཤེས་ད་ད་གི་དཔོན་པོ་དེ་མགོ་འདོགས་པོ་ད་ཅིག་ཅི་ཟིག་གི་དེ་གི་བུ་ལོང་ན་དེ་གི་ད་བཟུང་བཏང་ན་དེ་དེ་ཟིག་ཡ་ད་དེར་བརྟེན་ད་དེ་གི་བཟུང་བ་དེ་ད་ད་མ་ཐག་ཤོག་དེ་གི་བཞག་བཏང་ཟིག་ད་དེར་ད་ད་བུར་རྒོད་ཟིག་ནོ་ད་དེ་གི་ཐུབ་ཡ་མེད་ནི་ཟིག་རེད་ཟིག་མྱི་བཞི་བུར་རྒོད་པོ་ཁོ་ཡིན་ཟིག་འདི་གི་བཞི་གི་མི་ཐུབ་ལེ་ཟིག་ད་ལི་ད་ཉ་ཡི་རྡོ་དྲི་ནན་ད་ལི་མི་ཐུབ་ལེ་ཟིག་ད་ཆ་ན་མ་ན་ཡི་ད་དེ་གི་དང་ད་གི་བཞག་ད་ཡ་ར་མ་རྒྱ་སང་ང་བརྡ་རྒྱབ་ན་ད་དམག་དོག་ཡོང་དེ་ད་ཁིར་གེ་གསོད་དགོས་ནི་རེད་ཟིག་ད་དུ་མོ་ཟིག་བཞག་ཐུག་ཟིག་དེ་ད་དེར་ད་ཁིར་གི་ར་ཅང་མ་ཟིག་ཟིག་ད་དེ་འཛིན་དོན་དོན་དག་ཡོད་སོ་དུ་བྱ་གི་པས། ད་ཁི་སང་གི་ཨ་བ་ཨ་ཁུ་ད་རང་དེ་དཔོན་ཚང་སང་རིག་རྩ་ཡ་རིག་ག་ཡི་གེ་ཐོན་ནས་ད་བ་གི་ཅིག་ཡིན་སོང་འགྲིག་སོང་ཅང་གི་བྱ་གོ་ས་གོ་ད་དུ་གོ་དུ་དག་དང་ད་དེར་ང་སྲུང་རིག་སྲུང་རིག་སྲུང་དེ་གོ་དེ་གི་དེ་གོ་ད་ཁིར་གི་ར་དེ་མ་སོང་ཟིག་ད་ཁིར་གི་ཨ་དེ་ཆི་ཟིག་ག་འཛིན་དགོས་ད་མ་ཤི་ད་དེ་གི་དུ་བཟུང་ཤོག་གི་ད་ནི་ད་དགོང་མ་ཟེར་གཉིས་དང་གསུམ་དུ་མོ་ཟིག་འགོར་ནས་ན་བར་དུ་མོ་ཟིག་གི་ད། ཁིར་གི་དེ་གི་ད་ཉ་དེ་ལྟོགས་སྐོམ་མྱང་ངེ་དེ་གི་ད་ཡ་གོ་ཁི་ཅིག་གི་དོན་དོ་རི་ད་དོ་དགོང་ཀ་དོ་ཁི་སྲུང་ཡ། ད་དེ་ཅིག་སྲུང་ངེ་ཅིག་གོ་རེ་ད་གི་འདུག་རྒྱུ་མིན་ཁི་རེ་སྲུང་ར་མི་དགོ་གི་ད། ཁི་ཀ་དོ་སྲུང་ཡ་དེ་ད་དེ་སྲུང་གི་མི་འཇོག་ཟེར་ནི་ཟིག་མེད་གི་བས་ཁི་ཅིག་སྲུང་གོ། ཁི་ཀ་དོ་ཁ་བརྡ་ཟིག་རེད་གོ། ད་ཀ་དོ་ཆི་ཟིག་ཡིན་ན་དེ་ད་དེ་ཡ་ཡ་དོ་ཟིག་ནས་ཡིན་སོང་གི། ཁིར་གི་དཔོན་ཁྲིག་རེད་པས་ཁྱོད་སྲུང་རྒྱུ་ཟིག་ན་མ་སྲུང་ཟེར་ནི་ཟིག་རེད་མ་ཏིག་དང་། དེ་འདྲ་ཁིར་གི་སོང་དེ་ད་ལྟ་གི་ཁོང་ནང་དུ་ནས་ད་ལྟ་ཡ་ར་ག་དེ་ད་ལྕགས་ཐག་གི་ཡ་ར་ཐག་ཡི་ཏིག་དང་ད་གོང་བ་ཉ་ཐང་ཨ་ཐིག་ནས་དུ་མོ་ཡི་དང་། ད་ལྕགས་ཐག་ལོག་པ་ཉ་རྒྱབ་ནས་ལྕགས་སྒྱོགས་རྒྱབ་དང་ལྕགས་སྒྱོགས་དེ་ལྟག་ག་ནས་ཁྱེར་སོང་དེ་ཡ་ར་ཁོང་བ་གི་ངོ་ཡ་ར་ཧོག་དོག་ཡིན་ན་ག་དོག་ཡིན་ན་ད་ཅིག་ཟིག་ཡ་ར་གནམ་མ་ཐག་དང་རྐང་བ་གཉིས་ཀ་ར་ཡང་ལྕགས་ཐག་གི་དེ་གི་གཡོག་རྒྱབ་དང་ཏིག་དང་ད་ང་ཅིག་དུ་མོ་ཟིག་གི་ད་ཅིག་ས་མ་རེ་མི་ཤི་ཐབས་རེ་བཟི་ལི་ད། ཡ་ར་མ་རྒྱ་སང་གི་མ་བ་ཧོང་གི་དམག་དེ་ཡ་ར་བཤད་གི་ད་ཅིག་ད་དུ་ཅིག་རྒྱབ་དང་ནི་རྒྱག་གི་བུ་སོང་རྒྱུ་ད་དུ་མོ་ཟིག་ད། དེང་སང་གི་དེ་ཡིན་མགྱོགས་མགྱོགས་ཁ་པར་རྒྱབ་དང་ཟེར་གྱི་མེད་གི་པས་ཅིག་ཟིག་སོང་བཤད་ལི་ཅིག་ཟིག་ནས་ལི་ཅིག་ཡོང་གོ་ནི་ན་རྟ་ཞོན་ནི་ཡོང་གོ་གི་པས་ད་དུ་མོ་ཟིག་འགྱུར། དེ་གི་དང་ད་ཟིག་དེ་ནི་ད་ཁིར་གི་ནང་ང་སོང་ཨེ་ཁིར་གི་སྲུང་བ་ད་ལི། སྲུང་བ་ད་ལི་དེ་གི་དང་ད། དེ་འདྲ་ཁིར་གི་ཟ་མ་བླུད་ཟིག་ཟ་མ་ཟིག་བླུད་ལི། དེ་གི་དང་ན་ད་ཅིག་ཆུ་རེ་འཐུང་གི་བཞག་ཡིན། ད་ཅིག་གོ་རི་ར་ར་དུ་མོ་རེ་ཅིག་ཁུ་ཨ་ར་དེ་གི་ད་ལི་ཅིག་ཨ་ལ་བ་ལ་ཟ་གི་བཞག་ད་ཅིག་དུ་མོ་ཟིག་ཡིན་ཚོག་ཅིག་དུ་མོ་ཟིག་ཅིག་ཟ་གི་བཞག་དེ་གི་དང་། དེ་གི་དང་ད་ཁིར་གི་ཁ་བརྡ་ཡི་ཁྱོད་གང་གི་ཡིན་ཟིག་ད་དུ་མོ་དུ་དྲིས་དེ་གི་ཟིག་དུ་མོ་དུ་དྲིས་དེ་གི་དང་། དེ་གི་ན་ད་རང་བུར་གོ་ཙིག་ཨ་བ་གི་ད་ཅིག་ཟ་མ་འདྲ་འདྲ་བླུད་ན་བ་གི་ད་ཅིག་ཆུ་འདྲ་འདྲ་དུ་བཙོན་མ་དེ་ཅིག་བདེ་སྐྱིད་ཙིག་འོ་གོ་གི་ཅིག་ཡོ་ཅན་ཙིག་དུ་མོ་ཟིག་གི་ནང་ཅིག་བདེ་སྐྱིད་ཙིག་འོ་ཙིག་དུ་བླུད་ལི་དེ་གི་ན་ར་རང་། ཅིག་ཆུ་ཟིག་ཙི་ད་འཐུང་གི་ར་ད་ཆེ་པོ་མ་འཐུང་ནི་ད་རང་ཨ་བདེ་གི་ད་ཨ་བདེ་གི་དེ་གི་ད་རང་ཨ་ཉིག་དོག་མ་རི་ལོག་གི་དེ་གི་རང་ཚོད་ཚོད་ལ་རང་ཤང་སྐོར་དོ་ཡིན་ན་ཅིག་འདི་ཁོང་ཨ་ཚོར་རྫོགས་པ་འདོར་གྱི་རང་ཅིག་དུ་མོ་གི་རང་ཚོར་སྣང་སྟེར་ནི་དུ་མོ་ད་ཅིག་མྱི་ཆེ་པོ་མྱི་རྩ་ཡ་ད་དུ་མོ་ཟེར་ཟིག་ འོ་ཡ་དེ་མོ་ཟིག་དེ་ཡིན་དང་ཚོ་ལ་ད་དེ་མོ་དེ་གི་བརྡ་ལི་དེ་གི་ཟིག་དེ་མོ་དེ་གི་ཁིར་གི་དེ་མོ་དེ་གི་ཁ་བརྡ་ཡི་དེ་གི་ན་ད་ཁིར་གི་ཁ་བརྡ་ཡོག་པ་ཡི་དེ་གི་ཁ་བརྡ་ཡོག་པ་ཡི་དེ་གི་ཁ་བརྡ་ཨེ་ཐེ་ཡི་ཟེར་གོ་ནི་རེད་ལ། ད་དེ་མོ་ཡི་ད་དེ་གི་དེ་གི་ན་ད་ཧ་གི་ར་ཅིག་བུ་ལོ་ན་འགྲོ་བ་ཡི་ཟེར་གོ་ནི་ན་དེ་གི་ད་ཨ་ཤ་ལེ། ད་ཁྱོད་དཔོན་ཕྲུག་དག་པོ་ཡིན་ནར་ཟེར་གི། ཁྱོད་མྱི་ཨེ་ཆེན་ཟིག་རེད། ཁྱོད་སྐད་ཆ་ད་དེ་མོ་ཡོག་པ་ཡོང་གི། ད་ཁོ་ཉི་མ་གཅིག་གཉིས་ཟིག་གི་ཁོའི་མགོ་ལེན་གོ་ནི་འདྲ། ཁོ་དེ་འདང་རྒྱག་གི་བཟོ་ཅང་མེད་འདྲ་ར། ད་ཁྱི་ཁོ་ཆང་ཟིག་ལ་བྲིས་འདུག་ཟེར་ནར་ཟེར། ཁྱི་ཁོ་ཆང་ཟིག་ལ་བྲིས་འདུག་ཟེར། དེ་འདྲ་ཡ་ཟིག་ད་ཁིར་གེ་སོང་ད་ལི་ད་ཅིག་ཤིང་གི་སྐྱོག་མགོ་འདྲ་འདྲ་ཟིག་ནས་ཅིག་དེ་མོ་ཟིག་གི་ནང་ང་དེ་ཆང་འདྲ་འདྲ་ཅི་མི་ཅིག་དེ་བཙོན་མ་ཆོག་ཙི་གི་རེ་བཟུང་བཞག་ན་དེ་སྐྱིད་དོ་གོ། དེ་ནང་ང་ཆང་ཁྱེར་ཡོང་དེ་ད་དེ་ཁིར་གེ་ཆང་ཟིག་ཙི་གེ་ཟིག་འཐུང་གི་ཤག་དེ་ད་བཀའ་དྲིན་ཆེ་གི་ཟིག་ད་ཁིར་གེ་ཞིག་གི་ཁ་བརྡ་ཡིན་ཟིག་ཆང་ཟིག་འཐུང་དེ་གེ་ཟིག་ཆང་འཐུང་དང་དེ་གི་ད་ལི་ད་བབ་གི་ད་རང་ཁ་བརྡ་མང་ང་ཡིག་ཁོ་ཁ་བརྡ་ཡིག་དེ་གི་ན་ད་ད་ཞི་ལི། ད་ཁོ་ཡིན་ན་ནང་སྐག་ནང་ཉིན་ན་ཁོ་མགོ་ཅན་འཇོག་ནི་རེད། འདི་ཆོ་མ་པ་ཕང་གི་དམག་ག་བྱ་གི་བུ་ཚོང་ནི་རེད། ཁོ་ལག་ག་འཇོག་གོ་ནི་རེད། ཁོ་ཡིན་པ་ཁྱེད་ཀ་ཨ་བ་དུ། དེ་གི་དང་ད་ཁོ་དེ་གི་ད་ལི་ད་ནང་སྐག་ནང་ཉིན་ན་འདི་ནི་མགོ་ལངས་འཇོག་ནི་རེད། ཁོ་ཁིར་ཅི་ཁྱི་ལི་ཅི་ག་ན་འགྱོ་ནི་མ་རེད། ཁོ་ཁྱི་ལི་འགྱོ་ཐུབ་ནི་མ་རེད། ད་ཁོ་འདི་ནི་མགོ་ལ་ནི་རེད། ཁོ་མགོ་ལེན་དགོས་རེད། ད་ཁྱི་ལྟད་མོ་ཞིག་དེ་ར་ཁྱི་ཁྱ་ཆེ་ཟིག་རྒྱག་ཁོ་ཁྱ་ཆེ་ཟིག་ཡོད། འོ་ཡ་ཁྱི་ཁྱ་ཆེ་དེ་རིགས་ཅིག་རྒྱག་ཟིག་ད་གཏམ་དཔེ་ཟིག་བཤད་ཀྱི། རྨ་སྐྱིད་རྩ་འགྱོ་ན་ངའི་འགྱོ་ར། དཔོན་ཆ་ས་འགྱོ་ན་བག་རིའི་འགྱོ་ཟིག་ནི། ཁྱི་ཉང་དཀར་དེ་ཁོ་ཁྱ་ཆེ་ཁྱི་ཅིག་རིག་ཐུབ་བ། འོ་ཡ་དེ་མིན་ནི་ད་ད་སང་ཡིན་ན་ཁོ་བ་གི་གཉིད་ཁོང་ནི་ད་ཁྱེད་ཀྱི་ཉི་མ་ང་གི་ནན་ད་ལི་ཁོ་འདི་གི་ད་ལི་བཟུང་བཏང་ནི་རེད་དྲ་ར། ཁོ་མགོ་ལེན་གི་ཉི་མ་ཁྱི་ཁྱ་ཆེ་ཟིག་རྒྱག་གི་ཐུག་ཟིག་ཟིག་དུམ་ཆོ་ད་ཡ་ད་ཁྱི་ཆི་ཟིག་ཡིན་དང་དེ་ད་ཁྱི་ཡིན་པ་ལ་ཆི་ཟིག་ཟིག་ན་ཁོ་མ་བ་ཕང་གི་དམག་ཡར་སྐོར་རེ་ཡོང་ནོ་དེ་ད་ཁྱི་ངོ་ཡ་བཟུང་དང་། ངོ་ཡ་བཟུང་དང་ད་ཁོ་མགོ་ལག་ཡོང་ན་དེ་དཔོན་ས་དེ་ར་ཟིག་དེ་གོ་ནི་རེད། ཁོ་མགོ་གཅོད་ཀྱི་ཟིག་ད་མ་བུ་ཕང་དམག་གི་རྩ་གོ་ནི་རེད་གོ། དེ་གིན་ད་ཁོ་དེ་གི་ལོ་གཅིག་དང་གཉིས་དུ་མོ་ཟ་ཡར་འབུལ་མར་འབུལ་ཡི་ད་ལི། ད་ཁོ་རང་བུ་ལི་ད་ལི་ཧ་འདོག་མེད། མ་བུ་ཕང་གི་དམག་དེ་ཁོ་གི་དགྲ་ཡ་ཡིན། ཁི་དེ་ཤམ་ཁུན་ལེན་གོ། དེ་གིན་ད་ཁི་ཁྱོ་ཧར་གིན་འདུག་གོ་བ་གི་མ་བུ་ཕང་དམག་ག་ར་ནི་ཁྱེད་ཀྱི་དུ་མོ་ཟིག་ནུ་མ་ཤེས། ད་ཁོ་འདི་མགོ་འདོག་གོ་ཡོང་ནི། ཁོ་ར་དཔོན་པོ་ཟིག་ག་མགོ་དག་ད་ལི་མི་ནི་ཁོ་གཉིས་གཅིག་གི་ད་ཁོ་དེ་བི་ར་ཁོ་བུལ་ད་ན་མོ་བ་གི་ར་ཁི་ཧར་ཀུ་རི་ངོ་ཡ་འཛིན་མི་ཐུབ་གི། དེ་གི་ཡོང་ནོ་ད་ད་ཁི་བ་གི་དགྲ་ར་གཉེན་དུ་ཆི་གི་ཁྱེར་སོང་ད་ཁོ་རང་གི་ལག་ཤོར་སོང་ནི་རེད། དྲ་ད་ཁོ་པ་མར་ཁོང་གི་དགྲ་ཧ་རུ་ལ་ཀ་བོ་རུ་འཇོག་དགོས་དང་ནི་དྲ། ད་ཁྱི་གི་ཁི་ཁོ་མགོ་གཅོད་གི་ཉི་མ་ཁི་ཁྱ་ཆེ་ཟིག་ཡག་ཡ་ཏིག་ཟིག་ཟིག་དེ་གི་དང་ད་ཁྱོད་ཆི་ཟིག་གི་དང་ནི་རེད། ད་ཁ་བརྡ་ཡི་གི་ཟིག་ཟིག་ཡ། ད་ཁོ་དེ་གི་ཟིག་ཅིག་ཆུང་ཟིག་དགོས་ཀྱི་ནི་ད་ལོ་ཟོ་ཡིར་ཟིག་གི་ཡར་སྔོན་ད་ཟིག་ག་ད། མ་བུ་ཕང་གི་དམག་ཏུ་ཐོན་ནས་ཁྱེར་སོང་ད་བབ་གི། ཁོང་གིས་མ་བུ་ཕང་གི་དམག་ཏུ་ཡོང་ད་ལས་ད་དམག་ཆ་སྤོ་དེ། དམག་གི་དེ་རྟ་ཆི་འདུག་གོ་ད་ལྟ་མོ་ད་ད་མང་ང་མང་ང་ཁྱེར་ར་ཤོག་ཟིག་དེ་གི་དེ། འོ་དེ་མོ་ཟིག་དང་ད་དམག་ཏུ་ད་ཁོང་ཚོ་སྡེ་བ་ནང་ཡོང་། སྡེ་བ་ནང་ད་ཁོང་གི་ཁྱིམ་མ་ཡོང་། ཁོང་གི་ཁྱིམ་མ་ཡོང་ན་ད་ད་ཁོ་ཡོད་ཟིག་ཁོ་ཧ་ན་ད་ཁོ་ཨ་ཆེ་ཟིག་ཡོད་ནི་རེད། ད་ནི་ཁོ་ཧ་མ་ཉི་གི་ཙི་ན་ཅིག་ཅིག་བོ་ཟེར་ག་ཟིག་བོ་ཅིག་བོ་དྲ་ར། དམག་ཏུ་ཡོང་བ་ད་ལི་ད་བཙན་པོ་ཅིག་ཨ་བ་དོག་ད་མེད། ཨ་མ་ར་ཨ་ཆེ་གཉིས་ཀ་ད་བཙན་པོ་ཅིག་ད་ལི། ལོག་ཡེ་མི་ཡི་བཙན་ཡེ་མི་ཡི་དེ་ནི་བཙན་ཡེ་མི་ཡི་ད་ལི་ད་བསད་བཏང་ང་ཟིག་ཨོ་ལི་ཁོ་ཨ་མ་ད་ཁིར་ཅིག་ཆི་གི་བསད་བཏང་ནི་ན་ད་ཅིག་ཁི་མ་རིག་ག་ད་ལི་ད་ད་ཟིག་གི་བསད་བཏང་། ཁོང་གི་ཨ་ཆེ་ཁོང་གཉིས་ཀ་ཁི་རེ་ཅིག་ར་ཟིག་གི་ནང་ན་རེ་ད་ནང་ང་དམག་ཡོང་བ་ད་ལི་ད་ཁོང་གི་ཨ་ཆེ་ད་ད་ལོ་ཅིག་16 17་དེ་མོ་ཟིག་ཡིན། ད་ཁོ་དེ་རིང་ལོ་15་ཡིན་ཟིག་གི་ནི་གཅིག་ཡིན་འདྲ་ར། སྐབས་དེ་ད་ཆི་ཟིག་རེད་ཟེར་ན་ད་ཁོང་གི་ཨ་ཆེ་དེ་ད་དམག་མང་ང་ཡི་ཤར་ད་ལི། ཨོ་ཡ་ད་ཁོ་སྐྲག་ནི་ཀ་ར་ད་བྲོས་བུད་སོང་ཟིག་ཁོ་བྲོས་སོང་ད་ལི་སྟག་ག་སོང་ད་ལི་ད་ཁི་ར་གི་སྟག་ག་གི་ད་ར་གི་སྟག་ག་གི་ཁ་ཚབ་གི་ནང་ད་ནི་མར་སྐོར་ཅིག་བལྟས་དུས་ན་ད་ཆེ་ཁོ་གི་ད་ཁོང་གི་ཨ་ཆེ་དེ་ད་དམག་ཤར་རི་ད་ལི་ད་དམག་གཅིག་གི་འབྲེལ་བ་བཟུང་གཅིག་གི་འབྲེལ་བ་བཟུང་གཅིག་གི་འབྲེལ་བ་བཟུང་དེ་གི་ད་ལི་དམག་20་གི་ནི་ན་ད་ཅིག་དམག་དེ་མོ་མང་ང་ཟིག་ད་ཤར་རི་ཡོང་ད་ལི་དེ་གི་འབྲེལ་བ་བཟུང་ད་ལི་ད་ཨ་ཆེ་དེ་བཙན་ཡེ་མི་ད་ལི་ད་དགོངས་མི་དེ་ཁོ་ཨ་ཆེ་བསད་དང་། ཁོ་ཨ་མ་བསད་དང་།